ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026་ལོའི་ཟླ་15་པའི་ཚེས་8་ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་ཏེ་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ག་ཟེར་ཏེ་ད་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་ཏེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེའི་ཆ་ལ་ག་ད་ཅིག་ད་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་ད་ཅིག་ད་གོ་ཅིག་ཚད་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་གོ་ནི་དེ་རེད། ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟ་དེ་ཚོ་ལ་ང་ཚོ་ག་ཟེར་ཏེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་ཏེ་ད་དེ་སྤྱིར་བཏང་ད་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ག་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་པ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་ད་ལྟ་གྲོས་བསྡུར་བྱས་སོགས་ལ་ཨ་ནི་ད་ལས་ག་ད་ཅིག་འབྲས་བུ་ཅིག་དེ་དེ་འདྲའི་རེ་བ་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་ཨ་ནི་ཨ་རི་དང་ག་ད་ཅིག་ཨི་རན་གཉིས་དེར་ད་ཅིག་གྲོས་བསྡུར་བྱེད་ས་ད་ལྟ་དེ་ད་ལྟ་གྲོས་གཞི་ཨ་ནི་དོན་ཚན་14་ཡོད་རྒྱུ་ཅིག་རེད་འདུག་བ། ཨ་ནི་དེའི་གྲོས་གཞི་དེ་ལ་ཨ་ནི་ཨ་རི་གིས་ནི་ད་གང་ལྟར་དང་པོ་རང་ནས་གང་ལྟར་བས་རྒྱབ་སྐྱོར་འདྲ་བོ་ཅིག་བྱེད་ཚར་འདུག་ཨ་ནི་ཨ་རི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་ཨི་རན་ངོས་ནས་ཨ་ནི་དེ་གི་གྲོས་གཞི་དེ་ལ་ད་ཅིག་རྒྱབ་སྐྱོར་བྱས་ཡིན་ན་རེད། ཡང་མིན་ན་ག་ད་ཅིག་མོས་མཐུན་བྱས་དང་མ་བྱས་དེ་ད་དེ་ད་ཁ་སང་དེ་རིང་ནང་ལ་གང་ལྟར་ད་ཅིག་ལན་སུ་རུ་སྤྲད་ཡིན་པའི་དེ་འདྲའི་གནས་སྟངས་ཤིག་རེད་འདུག་བ། འོ་དེ་འདྲ་སོང་ཙང་སྤྱིར་བཏང་ད་ཁ་སང་ཚེ་ད་ད་ག་ཟེར་དེ་དེང་གི་གང་ལྟར་གནས་སྟངས་སུ་ལྟ་ཡི་སྐབས་སུ་གང་ལྟར་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་དེ་འདྲའི་གནས་སྟངས་འདྲ་རེད་འདུག་དེ་ནས་དེ་འདྲའི་གནས་སྟངས་ཡིན་པ་ཡིན་ན་ཡང་དེ་ཡི་ག་ད་གནས་སྟངས་དེ་ཧོབ་དེ་ལ་ག་ད་ཡང་འགྱུར་བ་འདྲ་ཅིག་འགྲོ་བྱས་ད་ད་ཁ་སང་ད་ཚེ་དེང་ཉིན་ཚོ་ལ་ཨ་ནི་ཡང་ཨ་རི་དང་ཨ་ནི་ཨི་རན་གཉིས་ཕན་ཚུན་བར་དེར་ད་ཅིག་ག་ད་མེ་ཤུགས་འཕུར་མདའ་གཞུ་རེས་བྱས་ཡིན་ན་ཡིན་ན་རེད། ག་ད་ཕན་ཚུན་བར་དེར་ད་ཅིག་དྲག་རྒོལ་སོགས་བྱུང་བའི་དེ་འདྲའི་གང་ལྟར་བས་ཡང་གནས་ཚུལ་ཅིག་གང་ལྟར་ཅིག་དེང་གི་ཚོ་ཨ་ནི་དེ་ད་ད་གནས་ཚུལ་དེ་ཡང་ད་དེ་དང་པོ་དེ་ལ་ད་ཁ་སང་ཚེས་དེང་ཉིན་ཚོ་ལ་ཨ་ནི་ཨ་རི་ག་ད་ཅིག་མཚོ་དམག་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་སྣུམ་དབོར་མཁན་དེར་ད་ཅིག་གྲུ་གཟིངས་ཅིག་དང་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་མཚོ་དམག་གྲུ་གཟིངས་ཅིག་ལ་ཨ་ནི་ཨ་རི་ངོས་ནས་དེར་ད་ཅིག་གཏོར་སྐྱོན་དེར་བཏང་ཡོད། དེ་འདྲའི་གང་ལྟར་བས་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་ཨ་རི་དེ་ཁ་ས་དེ་གཏོར་སྐྱོན་བཏང་ཚར་རྗེས་ནི་ཨ་ནི་ཨི་རན་ངོས་ནས་ཚུར་ཁ་ལོ་ད་ཅིག་ཨ་རི་དེར་ད་ཅིག་མཚོ་དམག་ཁ་ལོ་ཡང་གྲུ་གཟིངས་གཉིས་ཅིག་ལ་ནི་གཏོར་སྐྱོན་བཏང་ཐབས་ཤེས་བྱས་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཁ་ས་དེ་ཨ་རི་དེར་ད་ཅིག་གཏོར་སྐྱོན་བཏང་ཚར་རྗེས་ནི་ཨ་ནི་ཨ་རི་དེར་ད་ཅིག་མཚོ་དམག་གྲུ་གཟིངས་གཉིས་ཙམ་ཅིག་ད་ལྟ་ཁ་ས་དེ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་སི་ཊྲེཊ་ཧོར་མུཛ་བརྒྱུད་ནས་ཡར་གང་ལྟར་ད་ཅིག་ད་ལྟ་འདི་ཁ་ས་པར་ཤིན་མཚོ་ཁུག་ནང་ལ་གང་ལྟར་ཅིག་འཛུལ་ད་ལྟ་འདི་འཛུལ་ཡ་ཡང་བས་དེ་ཨི་རན་འགྲམ་ནས་འཛུལ་ཡ་མ་རེད། ད་ལྟ་འདི་ཁ་སང་ཚོ་ཁོ་སི་ཊྲེཊ་ཧོར་མུཛ་གི་ཕྱོགས་གཅིག་ད་ལྟ་ཨ་རབ་རྒྱལ་ཁབ་ཨོ་མན་ལ་འོ་ད་སོང་ཨ་ནི་གལཕ་ཨོཕ་ཨོ་མན་ལ་འོ་ད་གང་ལྟར་ཨོ་མན་བརྒྱུད་ནས་གང་ལྟར་ཡར་ཅིག་འཛུལ་ད་ལྟ་འདི་འཛུལ་བའི་གང་ལྟར་ལམ་བར་ལ་ཨ་ནི་ཨི་རན་ངོས་ནས་ཚུར་ཡང་ཨ་རི་དེར་ད་ཅིག་མཚོ་དམག་གྲུ་གཟིངས་གཉིས་ལ་གང་ལྟར་མེ་ཤུགས་འཕུར་མདའ་དང་གང་ལྟར་ད་ཅིག་མི་མེད་གནམ་གྲུ་དེ་འདྲ་གང་ལྟར་གཞུ་བའི་ཐབས་ཤེས་བྱས་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་གི་རྗེས་ནི་གང་ལྟར་ད་ལྟ་ཨི་རན་གཞུང་གི་གསར་ཁང་ཁ་ཤས་ལབ་ན་ཁ་སང་ཚེས་དེང་ཉིན་ཚོ་ལ་ཨ་ནི་ཨི་རན་དེར་ད་ཅིག་གྲོང་ཁྱེར་ཁ་ཤས་ནང་དེར་ད་ཅིག་གང་ལྟར་ད་ཨི་ཟི་རལ་དང་ཨ་རི་སུ་ཡིན་ན་མ་གང་ལྟར་མཁའ་དམག་གིས་ནི་གང་ལྟར་དྲག་རྒོལ་དེ་འདྲ་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་ཁ་སང་སྤྱིར་བཏང་ཚེས་དེང་ཉིན་ཚོ་ལ་གང་ལྟར་ཁོ་གཉིས་བར་ལ་ད་ཅིག་གནས་ཚུལ་ཅིག་ཐག་གཅོད་བྱེད་ཐུབ་པའི་རེ་བ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད། ད་རེད་ཤག་དེ་ཡིན་ན་དེའི་གནས་སྟངས་ད་ཧོབ་དེ་ཡང་དེ་འདྲའི་གང་ལྟར་ད་འགྱུར་བ་འདྲ་བོ་ཅིག་གང་ལྟར་ཅིག་འགྲོ་ཤག་དེ་མཉམ་དུ་ད་ཁ་སང་དེར་ད་ཅིག་འགྱུར་བ་འགྲོ་བའི་སྒང་ལ་ནི་ཡང་ཨི་རན་དང་ཨ་རི་གཉིས་ཀྱི་ནང་ཏིས་གང་ལྟར་ད་ཅིག་ལྟ་སྟངས་ཡིན་ན་རེད། ཡང་གང་ལྟར་ཁོ་གཉིས་ཏིས་ད་འགྲེལ་བཤད་ལོགས་ཀ་འདྲ་རྒྱག་གི་འདུག་བ། ད་དེ་ཡང་དཔེར་ན་ཨ་རི་གི་འགྲེལ་བཤད་དེ་ག་རྒྱག་ལབ་ན་ད་དེ་སྤྱིར་བཏང་ཁ་སང་གང་ལྟར་བས་ཁ་ཟེར་དེ་ད་ཅིག་ཨི་རན་གྱི་འགྲམ་སུ་ལ་ནི་ཨ་རིའི་མཚོ་དམག་དང་ཨི་རན་མཚོ་དམག་གཉིས་བར་དེ་འདྲའི་གང་ལྟར་བས་གདོང་ཐུག་དེ་འདྲ་བྱུང་རོ། ད་སོང་ཙང་ད་དེ་གདོང་ཐུག་སྤྱིར་བཏང་གདོང་ཐུག་བྱུང་སྟངས་ལྟ་སྐབས་སུ་ག་ལ་གང་འཚམ་ད་དམག་ཅིག་འགོ་བཙུགས་རྒྱུ་རོ་རེད་འདུག་ད་ནི་གང་ལྟར་དམག་འགོ་བཙུགས་རྒྱུ་འདྲ་བོ་ཡིན་པ་ཡིན་ན་ད་དེ་གང་ལྟར་ད་ཅིག་དཀའ་ངལ་སོགས་ལ་ནི་སྲིད་འཛིན་ཁྲོམ་གྱི་འགྲེལ་བཤད་རྒྱག་ས་ད་དེ་གང་ལྟར་ཁོ་ད་ག་ས་ཁོ་ན་ད་ཅིག་ཁ་ལོ་ད་ཅིག་ཁོ་དེ་ཚེ་གཅིག་ལ་ཁོ་དཀའ་ངལ་བྱུང་རྒྱུ་ཙམ་ཅིག་མ་གཏོགས་ཨ་ནི་ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་ལ་ཅིག་དམག་མཚམས་བཞག་ད་དེ་གི་དམག་མཚམས་བཞག་ད་ད་རུང་གནས་སྟངས་ད་ག་རང་ལ་བསྡད་ད་ད་དེ་གང་ལྟར་དམག་མཚམས་བཞག་ཡ་དེ་ད་དེ་ཁ་ལོ་ཅིག་ཕེ་དེ་ཚེ་ད་དེ་ཚེ་ད་རུང་རྫོགས་མེད་པ་རྡོག་རྡོག་གང་ལྟར་ད་དེ་གི་དམག་མཚམས་བཞག་ད་རུང་གང་ལྟར་ཁ་སང་དང་ག་རེ་ཡིན་པ་ད་ག་རང་ལ་འགྲོ་གི་ཡོད་ལ་དེ་འདྲའི་གང་ལྟར་ཕེ་འགྲེལ་བརྗོད་འདྲ་སྲིད་འཛིན་ཁྲོམ་གྱིས་བྱས་འདུག་བ། དེ་ན་སྲིད་འཛིན་ཁྲོམ་གྱིས་དེ་འདྲའི་འགྲེལ་བརྗོད་བྱེད་ཀྱི་ཡོད་བ་ནི་ད་ལྟ་ཕར་ཕྱོགས་དེ་ལ་ནི་ཨི་རན་གྱི་ནས་ཏིས་ད་འགྲེལ་བཤད་ལོགས་ཀ་ཡོད་དོ། འགྲེལ་བཤད་ཁ་ཁྱེར་ཚོ་ད་དེ་གང་ལྟར་ཁ་སང་དང་པོ་དེ་ལ་ནི་ཨ་རིའི་མཚོ་དམག་ངོས་ནས་ནི་ཨི་རན་དེར་ད་ཅིག་གྲུ་གཟིངས་ལ་གཏོར་སྐྱོན་བཏང་ཡ་དེ་གཅིག་རེད། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ག་ཟེར་དེ་ ད་ཨི་རན་གྱི་གྲོང་ཁྱེར་ཁག་ལ་གཏོར་སྐྱོན་བཏང་གང་ལྟར་དེ་ཚོ་བྱེད་སྟངས་ད་ག་རང་ནི་གང་ལྟར་ད་ཅིག་གང་ལྟར་དམག་མཚམས་དང་འགལ་བའི་གང་ལྟར་ད་ལས་ཀ་དེ་འདྲ་བྱས་རེད། འོ་དེ་འདྲ་སོང་ཙང་རྡོག་རྡོག་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་ངོས་ནས་ཨ་ནི་ད་ཅིག་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ད་ཅིག་དམག་མཚམས་བཞག་ཡ་ཅིག་གང་ལྟར་བས་ད་ཅིག་གནས་སྟངས་ཡང་དེ་འདྲའི་གང་ལྟར་གྲོས་ཆོད་ད་འདི་གི་གྲོས་ཆོད་དེ་ལ་ཨ་ནི་བརྩི་བཀུར་ཞུ་གི་མི་འདུག་ལབ་ནས་དེ་འདྲའི་གང་ལྟར་བས་ཡང་སྐྱོན་བརྗོད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། དེ་ནས་གང་ལྟར་ཨི་རན་དེ་འདྲའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་ཡིན་ན་གང་ལྟར་ཨ་རི་གིས་ནི་ཡང་དེ་གང་ལྟར་ཁས་ལེན་བྱེད་ཀྱི་མེད་པའི་དེ་འདྲའི་གནས་སྟངས་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཨ་རིའི་མཚོ་དམག་ངོས་ནས་ཨ་ནི་ཨི་རན་དེ་འདྲའི་གྲུ་གཟིངས་ལ་གང་ལྟར་གཏོར་སྐྱོན་དང་ད་དེ་གི་གཏོར་སྐྱོན་བཏང་ཡག་སོགས་ལ་ཡང་སྲིད་འཛིན་ཁྲོམ་ངོས་ནས་ད་ཅིག་གོ་གནས་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ཁ་སང་ཨ་རི་ངོས་ནས་ཨ་ནི་ཨི་རན་ལ་བབས་པའི་ཨི་རན་གྱི་གྲུ་གཟིངས་ཚོ་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡག་རེད། གང་ལྟར་ད་གྲུ་གཟིངས་དེ་གང་ལ་གང་འཚམ་བས་དེ་རྩ་མེད་བཟོ་ཚར་བའི་དེ་འདྲའི་གང་ལྟར་བས་འགྲེལ་བཤད་རྒྱག་ཨ་ནི་དེ་འདྲའི་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཆ་མཚོན་པ་ན་ད་ལྟ་ཚེ་ལ་ཨི་རན་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཨ་རི་མཉམ་དུ་བས་དེ་ད་ཅིག་གང་ལྟར་གྲོས་བསྡུར་བཟོ་བྱེད་ཀྱི་ཡང་མ་ཁ་ད་ཅིག་གན་རྒྱ་བཞག་བཟོ་ཡ་གན་རྒྱ་བཟོ་བཞག་གི་འདོད་པ་ཞེ་པོ་ཞིག་འདུག་ཟེར། འོ་ད་དེ་འདོད་པ་ཡོད་པ་ནང་ལྟར་གྱི་ད་ད་ལྟ་ཚེ་ལ་ད་ལྟ་ཨ་རི་གི་ངོས་ནས་ཨ་ནི་དོན་ཚན་14་ཡོད་རྒྱུ་དེ་འདྲའི་གང་ལྟར་བས་གྲོས་གཞི་ཞིག་བཏོན། འོ་ད་དེ་གི་གྲོས་གཞི་དེ་ལ་ཨི་རན་ངོས་ནས་གང་མགྱོགས་མགྱོགས་མཚན་རྟགས་རྒྱག་དགོས་རེད། གལ་སྲིད་མཚན་རྟགས་མ་རྒྱག་ད་རུང་ཡང་གང་ལྟར་མཁྲེགས་པོ་ར་བྱས་བསྡད་པ་ན་དེའི་སྐབས་སུ་ཨི་རན་ལ་གང་ལྟར་དཀའ་ངལ་ཞེ་པོ་ཞིག་འཕྲད་ཡིན་པ། ཨ་ནི་ཨི་རན་ལ་གང་ལྟར་བས་ད་ཅིག་ཁ་བོ་བས་དེ་གང་ལྟར་ད་ཅིག་སྐད་ཆ་ཐད་ཀར་བཤད་ན་ན་ཚ་ཞེ་པོ་ཞིག་བཟོ་ཡ་ཡིན་པ་ཡང་དེ་འདྲའི་གང་ལྟར་བས་ད་ཉེན་བརྡ་ཅིག་གང་ལྟར་ཅིག་བཏང་ཤག་དེར་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་དེ་ལྟར་སྲིད་འཛིན་ཁྲོམ་ངོས་ནས་ད་ཡང་གསལ་བོ་འདྲ་བོ་ཞིག་ག་རེ་ཟེར་ལབ་ན། ད་དེ་གལ་སྲིད་ཨི་རན་འདྲ་བོ་གི་རྒྱལ་ཁབ་ཅིག་ལ་ནི་རྡུལ་ཕྲན་མཚོན་ཆ་ཡོད་པ་ཡིན་ན་ཨ་ནི་ཁོང་ཚོ་ངོས་ནས་ད་དེ་བེད་སྤྱོད་བྱེད་ལ་ཐེ་ཚོམ་རྩ་བ་ཉིད་ནས་ཡོད་མ་རེད། རྒྱ་རྒྱ་རྒྱ་གང་ལྟར་ཁོང་ཚོས་བེད་སྤྱོད་བྱེད་ཀྱི་རེད། ད་ཡིན་ན་ཁོ་དེ་འདྲའི་གང་ལྟར་བེད་སྤྱོད་བྱེད་ཐེ་ཚོམ་མེད་པ་ཡིན་ན་གང་ལྟར་ད་ཨ་རི་ངོས་ནས་གང་ལྟར་ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་དེའི་ནམ་ཡང་གང་ལྟར་རྡུལ་ཕྲན་མཚོན་ཆ་ཅིག་མ་རག་གང་ལྟར་བཟོ་ཡ་ཡིན་པ་དེ་ཨ་ནི་ཨ་རི་གང་ལྟར་ད་ཅིག་དམ་བཅའ་བཟོ་ཡིན་པ་དེ་འདྲའི་གང་ལྟར་བས། གསལ་བོ་བཟོས། དེ་རིང་གསལ་བོ་བཟོས་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཨི་རན་ལབ་མཁན་རྒྱལ་ཁབ་དེ་ལ་ནི་རྡུལ་ཕྲན་མཚོན་ཆ་གང་ལྟར་ཅིག་ག་ཚོད་རག་ན་དེ་ག་ཚོད་ཞེད་སྣང་ཚ་བོ་ཡོད་པའི་དེ་གང་ལྟར་ལྟ་སྟངས་དེ་ཨ་ནི་ཨ་རི་ཙམ་མ་ཡིན་པར་ཡུ་རོབ་སྤྱི་མཐུན་ཚོགས་པ་གི་ལྟ་སྟངས་ད་ག་རང་འདུག་ཟེར། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་7་ཉིན་ཚོ་ལ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ད་ཅིག་སྲིད་འཛིན་དེ་ད་རྨོ་ལ་ཅིག་ད་ཨུར་སུ་ལ་ཝོན་ཌར་ལབ་མཁན་རེད། འོ་ད་ཁོ་གཉིས་བར་ལ་གང་ལྟར་ཁ་པར་བཏང་བྱས་ཨ་ནི་གང་ལྟར་ད་ཨི་རན་གྱི་རྡུལ་ཕྲན་གྱི་ལས་གཞི་དེ་ག་ལ་ཨ་ནི་ཡུ་རོབ་དང་ཨ་རི་གཉིས་ད་ལྟ་སྟངས་གཅིག་པ་ཡོད་པའི་དེ་འདྲའི་གང་ལྟར་ཁོ་རང་བས་ཡང་གསལ་བོ་འདྲ་བོ་ཅིག་ཟེར་ཤག་དེ་བཞིན་དུས་མཉམ་དུ་དེ་ལྟར་ཁ་སང་ག་ཟེར་དེ་ཨ་རི་དང་ཨི་རན་གཉིས་བར་ལ་དེ་འདྲའི་གདོང་ཐུག་བྱུང་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་ལྟར་ཁ་སང་ཚེས་7་ཉིན་ཚོ་ལ་ནི་ཨི་རན་གྱི་ངོས་ནས་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་དེ་ལྟར་ག་ཟེར་དེ་UAE་ནང་ལ་ཡང་དེ་འདྲའི་གཏོར་སྐྱོན་སོགས་ལ་བཏང་དེ་འདྲ་ཡང་ཐབས་ཤེས་དེ་འདྲ་བྱས་ཡོད་པའི་དེ་འདྲ་ཡང་ག་ལྟར་ད་གནས་ཚུལ་ཅིག་ཐོན་གྱི་འདུག་རྡོག་རྡོག་བྱས་ན་གང་ལྟར་ད་ཅིག་ཨི་རན་གྱི་མེ་ཤུགས་འཕུར་མདའ་བཟོ་འདྲ་ཡིན་ག་ཟེར་ཨི་རན་གྱི་དེ་འདྲ་ད་ཅིག་མི་མེད་གནམ་གྲུ་བཟོ་འདྲ་ཡིན་ན་རེམ་ད་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་གང་ལྟར་ཡང་UAE་གི་འགྲམ་ལ་འཕུར་ཡོང་ཡ་ཨ་ནི་འཕུར་ཡ་ཙམ་པ་དེ་ཚོ་གང་ལྟར་UAE་གི་དེ་འདྲ་ད་ཅིག་མེ་ཁ་ས་གནམ་སྲུང་མ་ལག་གིས་གཏོར་ཡོད་པའི་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་ཐེངས་དང་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ་ད་འདི་ད་ལི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་བྱུང་བ་ནས་ག་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་དེ་ད་ཅིག་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་Strait of Hormuz་དེ་ཨ་ནི་ཨི་རན་གྱིས་ཅིག་སྒོ་རྒྱག་ཨ་ནི་སྒོ་རྒྱག་ཙམ་མ་ཡིན་པ་དེ་ནི་གང་ལྟར་ད་ཅིག་གང་ལྟར་ཅ་ལག་དབོར་མཁན་གྱི་དེ་ནི་འགྲོ་མཁན་གང་ལྟར་ཅ་ལག་དབོར་མཁན་གྲུ་གཟིངས་རྩ་ནས་ཨ་ནི་ཨི་རན་ངོས་ནས་ད་ཅིག་ཨ་རིའི་ཌོ་ལར་ས་ཡ་2་ཙམ་དེ་འདྲ་གང་ལྟར་པད་ཤག་ཅིག་བསྡུ་གི་ཡོད་གནས་ཚུལ་ཐོན་སོང་། ད་དེ་འདྲ་སོང་ཙང་དེ་ད་ལྟ་བསྡུ་བའི་སྐོར་ལ་ནི་ད་ཁ་སང་ཚེས་7་ཉིན་ཚོ་ལ་ནི་འཇར་པན་ངོས་ནས་ཡང་གསལ་བོ་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་བར་དུ་གང་ལྟར་འཇར་པན་གང་ལྟར་གྲུ་གཟིངས་དེ་རིང་འགྲོ་མཁན་གྱི་ངོས་ནས་གང་ལྟར་ཨི་རན་ལ་པད་ཤག་ཅིག་རྩ་བ་ཉིད་ནས་སྤྲད་མེད། ཨ་ནི་ད་ལྟ་མ་སྤྲད་ཙམ་མ་ཡིན་པ་གང་མ་འོངས་པ་ཡང་གང་ལྟར་དེ་འདྲ་སྤྲད་ཡས་ཀྱི་འཆར་གཞི་དེ་འདྲ་གང་ཡང་མེད་པ། ཨ་ནི་འཆར་གཞི་མེད་པ་ཙམ་མ་ཡིན་པ་ད་དེ་འདྲའི་གང་ལྟར་ཨི་རན་གྱིས་ཅིག་པད་ཤག་བསྡུ་བའི་ལས་འགུལ་སྤེལ་བ་ན་དེ་ཚོ་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མེད་པའི་ཡང་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཅིག་ཟེར། དེ་བཞིན་ད་དེ་མཉམ་དུ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ཕལ་ཆེར་ད་ལྟ་ཁ་སང་ད་ཚེས་7་ཉིན་ཚོ་ལ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་དེ་འདྲ་ག་ཟེར་དེ་ཕལ་ཆེར་ཁ་སང་ཚེས་7་དེ་ད་ཚེས་8་སུ་ནང་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་བྷ་ར་ཟིལ་གྱི་སྲིད་འཛིན་ད་ལྟ་ལུ་ལ་གཉིས་ཁོ་གཉིས་ད་ལྟ་ཨ་རི་ནང་ཅིག་ཐུག་འདུག་ད་དེ་ཐུག་པའི་དང་འབྲེལ་བའི་ཐོག་ནས་ཨ་ནི་བྷ་ར་ཟིལ་སྲིད་འཛིན་ངོས་ནས་ཨ་ནི་ཡང་བས་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་འདི་གང་ལྟར་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་གིས་ད་ཅིག་ཁོ་རང་གསུམ་ཙམ་མ་ཡིན་པར་འཛམ་གླིང་རྒྱལ་སྤྱི་ཁོ་རང་གི་དཔལ་འབྱོར་ལ་ཧང་སང་གང་ལྟར་དཀའ་ངལ་ཧང་སང་བས་དེ་གང་ལྟར་དོ་ཕོག་ཤུགས་རྐྱེན་ཞེ་པོ་ཞིག་སྤྲད་ཤག་ད་འདི་ཤུགས་རྐྱེན་སྤྲད་ན་བས་དེ་སྲིད་འཛིན་ཁྲོམ་གྱིས་བས་དེ་ཧ་གོ་ཡ་ལ་བས་འདས་པའི་གང་ལྟར་ཤུགས་རྐྱེན་ཡང་མ་གང་ལྟར་དེ་ལས་གང་ལྟར་བས་དེ་ཚད་ལས་བརྒལ་བའི་ཤུགས་རྐྱེན་དེ་སྤྲད་ཡོད་པའི་དེ་འདྲ་ཡང་ཁོ་རང་བས་ད་བསམ་ཚུལ་འདྲ་བོ་ཅིག་བཤད་ཤག་ཨ་ནི་དེ་བཤད་ཙམ་མ་ཡིན་པ་དེ་མཉམ་དུ་ད་ལྟ་ཟེར་ལ་ཨ་ནི་སྲིད་འཛིན་ཁྲོམ་གྱི་ལྟ་སྟངས་འདྲ་བོ་ད་འདི་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་ག་ལ་གང་ཚ་མཇུག་སྒྲིལ་རྒྱུ་འདྲ་བོ་ཅིག་དེ་འདྲ་ཅིག་ལྟ་ཡི་འདུག་ཟེར་ནས་དེ་འདྲ་ལྟ་ཡ་ན་ད་དེ་འདྲ་བོ་ག་ད་མིན་པའི་ཡང་དེ་འདྲ་ག་ད་ཁོ་རང་བས་བསམ་ཚུལ་ཅིག་བཤད་ཤག་ དེ་བཞིན་ད་ཐེངས་དུས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་ད་བཙན་འཛུལ་བྱས། ཨ་ནི་དམིགས་སུ་བཀར་བྱས་ཨ་རི་ངོས་ནས་ཨི་རན་ལ་བཙན་འཛུལ་བྱེད་ཀྱི་ད་ཅིག་ད་རྒྱུ་མཚན་མང་པོ་ཡོད་ན་རྒྱུ་མཚན་ཅིག་ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨི་རན་གཞུང་ལ་ད་ངོ་རྒོལ་བྱས་དེ་བྱས། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ངོ་རྒོལ་བྱས་སོང་འབྲེལ་བའི་ཐོག་ནས་ཨ་ནི་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་ཁོ་རང་གི་མི་མང་སོགས་པས་དེ་ད་ཅིག་སྲོག་ཐོག་བཏང་ཡས་ད་གང་ལྟར་དམར་གསོད་བཏང་ཡས་དེ་འདྲ་གང་ལྟར་ད་རྒྱུ་རྐྱེན་ཅིག་ལ་ཤེས་ད་རེས་ཨ་རི་གིས་བཙན་འཛུལ་བྱས་རེད་བ། ཨ་ནི་དེ་འདྲ་རྒྱུ་རྐྱེན་ཙམ་མ་ཡིན་པ་གང་ལྟར་ཨི་རན་གྱི་ལབ་ཡ་བྱས་ན་དེ་འདྲ་གི་དམར་གསོད་དང་སྲོག་ཐོག་དེ་གས་བཏང་གི་མེད་ཟེར་གང་ལྟར་ཁོང་ཚོ་གིས་དེ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ནས་ཁས་ལེན་བྱེད་ཀྱི་མེད་བ་ན་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་བྱུང་བ་ནས་བཟུང་བྱས་ཨ་ནི་ཨི་རན་ནང་ལ་ཉི་མ་རྟག་པར་ཞིག་གང་ལྟར་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་མི་མང་ཚོ་གང་ལྟར་ད་སྲོག་ཐོག་བཏང་གི་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དེ་འདྲ་སྲོག་ཐོག་བཏང་ཙམ་མ་ཡིན་པ་ཨ་ནི་སྲོག་ཐོག་བཏང་ཚར་རྒྱུ་གི་གང་ལྟར་ད་མི་ཚོ་གི་ཁྱིམ་ཚང་བ་ད་དེ་ཚོ་ལ་ཡང་གང་ལྟར་བས་དེ་གནོན་ཤུགས་ཞེ་པོ་སྤྲད་བྱས་ཨ་ནི་ཁོ་སྲོག་ཐོག་བཏང་བྱས་དེ་འདྲ་གི་གནས་ཚུལ་ཕྱི་ལོགས་ལ་མ་བཀྲམ་ཡས་ཕྱི་ལོགས་ལ་གང་ལྟར་མ་བསྐྱལ་ཡས་དེ་འདྲ་ཅིག་ཡང་བས་གནོན་ཤུགས་དེ་ལ་སྤྲད་ཀྱི་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་གྱི་འདུག་དེ་བཞིན་ད་དེ་ཡང་ཏིས་ཡང་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ཕར་ཅིག་ད་ཁ་སང་ཚེས་7ཉིན་ཚོ་ལ་ནི་ཨི་རན་གྱི་མཚོ་དམག་ངོས་ནས་འགོ་ནས་དེ་རེད་ད་ཅིག་སྣུམ་འཁོར་ཡང་ཁ་ལོ་ད་ཅིག་གྲུ་གཟིངས་ཅིག་ཨ་ནི་ཡང་འཇུ་བཟུང་བྱས་ཡོད་དེ་འདྲའི་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་ཡང་ད་ཚོ་མཐའ་མ་སུ་གནས་ཚུལ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་7ཉིན་ཚོ་ལ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བོ་དང་ད་ལྟ་ག་ཟེར་དེ་ད་ལྟ་ཨི་ཊ་ལི་གི་སྲིད་བློན་ད་ལྟ་ཇོར་ཇི་ཡ་མི་ལོ་ནི་ཁོ་གཉིས་ཡང་ཅིག་ཐུག་འཕྲད་ཅིག་བྱས་བྱས་ནི་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྒང་ལ་གྲོས་བསྡུར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཨ་རི་དང་ཡུ་རོབ་མཉམ་འབྲེལ་ཁོང་ཚོ་བར་གྱི་གང་ལྟར་ད་ཅིག་གང་ལྟར་འགལ་ཟླ་སུ་སྒང་ལ་ནི་གྲོས་བསྡུར་དེ་ལ་བྱས་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་ཨི་ཊ་ལི་གི་ཡང་སྲིད་བློན་ད་ལྟ་ཇོར་ཇི་མི་ལོ་ནི་དང་ནི་སྤྱིར་བཏང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོང་ཚོ་ཆབ་སྲིད་ལྟ་བ་གང་ཏིག་ལངས་ཕྱོགས་གཅིག་པ་ཏིག་མཐུན་པོ་འགྲོ་བཞིན་ཡོད་རེད། དེ་ཡིན་ན་གང་ལྟར་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ནི་ཁོ་གཉིས་བར་ལ་འགལ་ཟླ་ག་ལ་གང་འཚམ་ཅིག་བྱུང་སོང་། ཨ་ནི་དམིགས་སུ་བཀར་བྱས་སྲིད་འཛིན་ཊམ་ངོས་ནས་ཨ་ནི་ཡེ་ཤུ་གི་བླ་ཆེན་དེ་དང་པོབ་ལིའུ་ལ་གང་ལྟར་སྐྱོན་བརྗོད་བྱས་སོང་དང་འབྲེལ་བའི་ཐོག་ནས་གང་ལྟར་ཁོ་གཉིས་བར་ལ་ཅིག་འཁྲུག་རྐྱེན་ཅིག་འགོ་བཙུགས། ད་དེ་གང་ལྟར་འཁྲུག་རྐྱེན་སོགས་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བོ་ངོས་ནས་ཨ་ནི་ཅིག་གང་ལྟར་ཇོར་ཇི་མི་ལོ་ནི་ཅིག་ཐུག་བྱས་ཡང་དེ་ཚོ་གང་ལྟར་འགལ་ཟླ་དང་དེ་ཚོ་གང་ལྟར་དཀའ་ངལ་སོགས་ཅིག་གང་ལྟར་ད་གཙང་མ་བཟོ་ཡ་དང་དེ་ཚོ་གང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་གང་ལྟར་ཅིག་ཐབས་ཤེས་བཟོ་ར་བྱས་ཅིག་དོན་ཁ་སང་གྲོས་བསྡུར་བྱས་ཡོད་དེ་འདྲ་ཡང་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ད་ང་ཚོ་ག་ཟེར་དེ་ད་སང་ཉིན་གནངས་ཉིན་སོགས་ཡང་ད་ལྟ་ཡང་རྗེས་ལ་ཕལ་ཆེར་གནས་ཚུལ་གསར་པ་དེ་ལ་སླེབས་ཐོག་ཁ་རུ་ག་ཚོད་ཡང་རྗེས་ལ་གནས་ཚུལ་གསར་པ་དེ་སླེབས་པ་ན་ཨ་ནི་ཡང་ངས་འགོ་ནས་ག་བ་ད་ཅིག་བརྙན་ཐུང་འདི་ར་བཟོ་ཡ་ཐབས་ཅན་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ཡ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མིན་ན་ངའི་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ང་ཚོ་སང་ཉིན་གནངས་ཉིན་ད་ལྟ་ཁ་སང་ད་ལྟ་རྗེས་ལ་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།